མ་ན་ཡ་ཧོ་བ་ག་བི་ཡ་ར་ཛོ། བན་ཙ་ཀི་ལི་ཀི་ལ་སོ་བི་ནི་མེ་ན་ཧོམ་བི་ཏི་ཏ་ས་ར་ན་ན་ཧོམ་བ་ཏི་ཀོ་ཏ་ཧོམ་ཀ་ར་ཧོམ་ཀ་ཏ་ཀ་ཏུམ་བ་སོ་ཀོ་ཏི་བི་ཏ་ཡོ་ན་ནུ་བ་སོ་ཀོ་ཏི་ནི་ར་ཏི་ར་ཧོམ་ཏ། ཡ་མེ་ཏ་ཀ་ཧོམ་བ་ཙི་བ་ཙི་མ་ཙི་ཀོ་ཏ་ཡ་ཙ་ལ་ཧོམ་མེ་ནུ་མེ་ནུ་མ་ཙི་ཀོ་ཏ་ཧ་ཡང་གི་བ་ཧོ་ལོ་ཧོ་ལོ་མ་ཙི་ཀོ་ཏ་བ་ར་ཙི་ཏ། ཏ་ལོ་ཅན་བི་ཏ་ཡ་མེ་ནུ་མེ་ནུ་མ་ཙི་ཀོ་ཏ་མ་བ་ལ་ཧོམ་ཕོ་ཏོ་ཕོ་ཏོ་ཧོམ་བ་ཙི་ཡ་ཀི་ནུ་ཧོམ་ཙ། བན་ཙན་བེ་ར་ཧོམ་བ་ཙི་ར་མི་ཏ་ཧོམ་བ་ཙི་མ་ར་ནི་ཧོམ་ཧོ་ཇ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 ོ། མ་ར་མ་ཡ་མ་ཀ་ལ་རུ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཏྲི་ཏྲི་སྲོག་ལ་ཙི་ཏ་སྲོག་ལ་ཏུམ་ཏུམ་ཏུམ་རི་རི་སྙིང་ཁྲག་སྲོག་ལ་ཤེ་ཤེ་སྙིང་རྩ་རྩ་རུ་རུ་ཤི་ཤི་གུ། ད་ཏུ་མ་མི་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སུ་ན་པར་མ་ཏ་ནི་ཧོམ་ཕེ། ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་མཁྱེན་ལུང་བ་གསུང་བ་མཁྱེན་རྡོ་རྗེ་རིན་ཆེན་མཁྱེན་ཤེས་རབ་ཡོན་ཏན་མཁྱེན་ཚུལ་ཁྲིམས་རྒྱལ་པོ་མཁྱེན་གཙུག་ཏོར་ཤེས་རབ་མཁྱེན་དགེ་སྦྱོར་མཁྱེན་དགེ་སྟོང་མཁྱེན་འཕགས་པ་མཁྱེན་ཤེས་རྒྱལ་མཁྱེན་རབ་ཤེས་རབ་བརྩོན་འགྲུས་མཁྱེན་ཀུན་ཤེས་རྒྱལ་པོ་མཁྱེན་ས་བརྒྱད་པའི་ཆེན་པོ་ཀུན་དགའ་སྙིང་པོ་མཁྱེན་སློབ་དཔོན་རིན་པོ་ཆེ་བསོད་ནམས་ཆེན་པོ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་མཁྱེན་ཤེས་ཀྱི་ས་བརྒྱད་པཎ་ཌི་ཏ་མཁྱེན་འགྲོ་བའི་མགོན་པོ་ཆེ་རྒྱལ་པོ་ཁ་བ་ནུ་མ་བུ་ལུང་པ་མགོན་ལོ་ཙཱ་བ་ཆོས་ལྡན་དགའ་ལྡན་པ་མཁྱེན་བརྩེ་མཁྱེན་པ་རིན་ཆེན་རྒྱལ་མཚན་ཤེས་རབ་མ་སྟོན་པ་བསོད་ནམས་རྒྱལ་མཚན་ལྷ་ཆེན་མགོན། དེ་བཞིན་གཤེགས་རྒྱལ་པོ་ངག་དབང་མགོན་རིན་ཆེན་རྒྱལ་ནག་པོ་རྒྱལ་བདག་ཆེན་རྒྱལ་དཀར་ཤེས་རབ་རྒྱལ་མཚན་རྒྱལ་མགོན་བསོད་ནམས་ང་འཇང་ངག་དབང་པོ་ངག་དབང་མགོན་རིན་ཆེན་རྒྱལ་བསོད་ནམས་དབང་པོ་ང་འཇང་གྲགས་པ་བློ་གྲོས་བྱམས་མགོན་མགོན་ངག་བསོད་ནམས་དབང་ཕྱུག་ང་འཇང་མགོན་རིན་ཆེན་རྒྱལ་བསོད་ནམས་རིན་ཆེན་ས་བཅུ་ཀུན་མགོན་ལྷུན་གྲུབ་ཐུགས་རྗེ་དབང་ལྡན་སྙིང་པོ། པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་དྲན་མཆོག་ཀུན་དགའ་སྙིང་པོ་བཀྲ་ཤིས་འཕྲིན་ལས་རིན་ཆེན། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་ང་འཇང་བླ་མ་ཐམས་ཅད་མཁྱེན་པ་ཡབ་སྲས་ཐུགས་རྗེ་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོག་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་མཁན་ཆེན་རྣམ་བཞི་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། གང་གི་རྒྱ་མཚོ་ཞབས་དྲུང་རྡོ་རྗེ་འཛིན་པ་ཆེན་པོ་ངག་དབང་བློ་གྲོས་ཏིང་འཛིན་སྙིང་པོ་རིགས་ཀུན་ཁྱབ་བདག་མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་བྱམས་པ་བཟང་པོ་བྱམས་མགོན་མཁྱེན་བརྩེ་རྡོ་རྗེ་ཆོས་ཀྱི་བློ་གྲོས་རྗེ་བླ་མ་རྡོ་རྗེ་འཆང་ངག་དབང་བློ་གྲོས་རིན་ཆེན་ཆོས་ཀྱི་ཁྲི་ཆེན་རྡོ་རྗེ་འཆང་ངག་དབང་མཁྱེན་རབ་ལེགས་བཤད་རྒྱ་མཚོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔག་བསམ་པ། བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བྱོན་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་ཐམས་ཅད་སྐྱབས་སུ་མཆིའོ། འཁོར་དང་བཅས་པ། ཚེ་དང་ལྡན་པ་དེ་རྣམས་ལ་དང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་དང་ནང་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ། ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་རྣམས་ཀྱི་ཆོས་དང་ལྡན་པ་ཡིད་བཞིན་དུ། ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་དཔའ་བ་དང་། འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་སེམས་དཔའི་མཐུ་ཡིས་འགྲོ་བ་འདི་རུ་དང་། འདི་ལ་སོགས་ཀྱི་གནོད་པ་མ་མཆིས། ཨོཾ་བཛྲ་གྱ་ར་ཀྱ་ཨོཾ་བཛྲ་གྱ་ར་ཀྱ་ཨོཾ་བཛྲ་གྱ་ར་ཀྱ་ཨོཾ་བཛྲ་གྱ་ར། བགེགས་རིགས་གདོན་རིགས་ཀྱི་ཞི་བ་དང་མི་མཐུན་གནོད་པའི་རྐྱེན། ཁྱད་པར་དུ་ཞི་བའི་ཚོགས་པའི་བཀྲ་ཤིས་བདེ་སྐྱིད་དང་བདེ་ལེགས་འབྱུང་བ་མ་འོངས་ཧྲཱིཿ་སྣང་བ་མཐའ་ཡས། འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་སྐྱོང་། འགྲོ་བ་འཆི་མེད་བདེ། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོ་སོ་ཐར་འགྲོ་བ་མི་སྲུན་དབང་དུ་ཚུད་ཁ་ཆུ་བར་ཆད། བྱིན་གྱིས་རློབས་ཤིག་འཆི་མེད་དངོས་གྲུབ་སྩོལ། མ་ཧཱ་མ་ར་ཎ་ཇི་ཝན་ཏེ་གུ་རུ་པདྨ་ཀ་ཏུ་པི་ནི་ཛྙཱ་ན་ཨ་ཡུ་སིདྡྷི་ཧྲཱིཿ། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།